དེ་རིང་ངས་ག་རེ་ཞུ་ཡ་ཡོད་ཟེར་ན། ང་ཚོ་དེང་སང་ཉིན་རེ་ནས་ཉིན་རེ་ཚན་རིག་དང་ལག་རྩལ་དེ་ཉིན་རེ་བཞིན་དུ་འཕེལ་རྒྱས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བོད་ནང་བཞུགས་མཁན་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་ཚོ་གི་ཨ་ཅིག་ཀླད་པ་དང་ནུབ་ཕྱོགས་ཀྱི་ཀླད་པ་གི་འགྲོ་སྟངས་དང་ཚན་རིག་དང་དེ་འདྲ་མང་པོ་ཅིག་བཤད་ཀྱི་འདུག་སྟེ། ཁོང་རྣམ་པ་ཚོ་གི་བཤད་ཡ་དེ་ཅིག་སྲོལ་རྒྱུན་གྱི་སྔོན་མ་གི་ཅིག་ག་རེ་ག་རེ་བཤད་ཡོད་པ་ཡིག་ཆ་དང་དེབ་དང་དེ་འདྲའི་ནང་ལ་ཅིག་དང་ཡང་ཅིག་ཚན་རིག་པ་འགའ་ཤས་ཀྱིས་བཤད་པ་དེ་འདྲས་མ་གཏོགས། ཅིག་དེང་སང་གི་ཡར་ཐོན་ཅན་གྱི་སའེན་སི་དང་ཊེག་ནོ་ལོ་ཇི་གི་འཕེལ་རྒྱས་ཉིན་རེ་བཞིན་དུ་ག་རེ་འགྲོ་གི་ཡོད་པ་དེ་འདྲའི་སྐོར་ལ་གང་ཡང་གསུང་གི་མི་འདུག་འདི་ཅི་སྟེ་ད་ཉེ་ཆར་རང་ཁ་སང་ཞག་པོ་གཉིས་ཀྱི་སྔོན་ལ་ཡང་ང་ཚོ་ཨོ་པན་ཨེ་ཨའི་གི་ཅེཊ་ཇི་ཊི་པི་ཐེངས་ལྔ་པ་དེ་ཐོན་ཡོད་རེད། མི་བཟོས་རྩིས་རིག་གི་ད་ལྟ་ཅེཊ་ཇི་པི་ཊི་སྐད་ཆ་དྲི་ས་ཞིག་ཡོད་པ་དེ་ཐེངས་ལྔ་པ་དེ། ད་འདི་གི་ཁྱབ་ཁོངས་ལ་ཡང་ཅིག་མི་ས་ཡ་700ཅིག་གིས་ད་ལྟ་བེད་སྤྱོད་གཏོང་དང་གཏོང་བཞིན་པ། ཉིན་རེ་བཞིན་དུ་དེའི་ཐོག་ལ་འཕེལ་རྒྱས་འགྲོ་ཐུབ་ཀྱི་ཡོད་རེད། བྱས་ཙང་ད་དེང་སང་ཅིག་མི་བཟོས་རྩིས་རིག་ཟེར་ཡ་དང་འདི་ཚོ་དྲངས་ཏེ་གཞི་བཞག་ས་དེ་ག་ནས་ནས་བསམ་ཚུལ་དེ་ག་འདྲས་ཡོང་གི་ཡོད་པ། དེ་གའི་ཐོག་ནས་ཅིག་ཚན་རིག་གི་གཞི་བཞག་ས་དེ་འགྲོ་བ་མིའི་རང་བྱུང་གི་ཀླད་པ་གི་ལས་ཀ་བྱེད་སྟངས་དེ་ལ་རྨང་གཞི་བྱས་ནས་འགྲོ་ཐུབ་ཀྱི་ཡོད་རེད། དེ་ལྟར་དེ་ངས་དེ་རིང་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོ་ཅིག་སྲོལ་རྒྱུན་གྱི་ནང་པ་དང་ཧིན་དུ་གི་ལྟ་གྲུབ་ནང་ལ་ཡང་ཅིག་ཤེས་པ་ཟེར་མཁན་གསལ་རིག་ཅིག་ཡིན་པ་དང་། དེ་སྐྱེ་བ་ཐོག་མ་མེད་པ་ནས་མར་སྐོར་ར་བརྒྱབ་ནས་རིགས་འདྲ་ལྔ་ཞིག་བརྒྱུད་ནས་ཡོང་ཐུབ་ཀྱི་ཡོད་པ་ཅིག་ང་ཚོ་གིས་བསམ་བསྡད་ཀྱི་ཡོད་རེད། རེད་དེ་ད་དེང་སང་ཅིག་ཀླད་པ་གི་བྱ་བ་བྱེད་སྟངས་དང་དེ་ནང་གི་ཀླད་པ་གི་ཅིག་ཀོན་ཊམ་མེ་ཀ་ནིག་སི་ཟེར་གི་ཅིག་ཕྲ་བའི་ཚད་རྡུལ་གྱི་བེ་ལེ་ཀི་མ་ལག་གི་བརྒྱུད་ནས་ནི་བསམ་བློ་བཀོད་སྤྱོད་དང་དྲན་པ་ཉར་ཚགས་དང་དྲན་པ་དང་གོ་རྟོགས་དེ་ཚོ་ག་འདྲ་ཡོང་གི་ཡོད་པ་དེ་ཚོ་གསལ་པོ་ཞེ་པོ་ཅིག་བྱས། དེ་གི་གཞི་བཞག་ནས་ཕར་དཔེ་འདྲ་བོ་ཅིག་འཁྱེར་བྱས་ནི་ད་ལྟ། ཨ་ནི་ང་ཚོ་ཀམ་པིའུ་ཊར་ཅིབ་ཟེར་དང་། དེ་ག་ནང་བཞིན་གྱི་ད་མི་བཟོས་རིག་ནུས་ལ་སོགས་པ་འདི་ཚོ་ཚང་མ་དེ་འདྲའི་ཐོག་ནས་དཔེ་ལ་བརྟེན་ནས་ཡོང་གི་ཡོད་རེད། འདི་ཡིན་དུས་ད་དེ་རིང་ངས་ངོ་སྤྲོད་ག་རེ་ཞུ་གི་ཡོད་ཟེར་ན། རྩ་བའི་དེ་ཚོ་ཡང་འཕེལ་རྒྱས་འགྲོ་ཡག་གི་བརྒྱུད་རིམ་འདྲ་བོ་ཅིག་པོ་སེ་སི་དབྱིན་ཇི་སྐད་ལ་མ་སོང་ན་པོ་སེ་སི་འགྲོ་སྟངས་ཅིག་ཡོད་རེད། དེ་ཅིག་བརྒྱུད་རིམ་གྱི་འཕེལ་རྒྱས་འཕེལ་རིམ་དེ་ག་འདྲ་ཅིག་འགྲོ་གི་ཡོད་པ། གཞི་བཞག་ས་ག་འདྲ་ཅིག་ཐོག་ནས་ཡོང་གི་ཡོད་པ། འདི་མར་ངོ་སྤྲོད་བྱས་ནས་ཞུ་གི་ཡིན། འདི་བྱེད་དུས་དེ་ནི་ངས་ད་ལྟ་འདིའི་ཐོག་ནས་མར་ཞུ་དུས། ད་ཤེར་འདྲ་བོ་བྱས་ནས་འདི་ནས་ཕར་བི་ཌིའོ་དང་འདི་ཚོ་བཏང་གི་བཏང་གི་བྱས་ནས་ཡོང་གི་ཡིན། དེ་རྗེས་ནས་ང་ཚོས་དང་པོ་དེ་ཤེར་དེ་བཏང་རྗེས། ངས་ཀྱི་དེ་ཤ་ད་དེ་ནི་ང་ཚོ་རྩ་བའི་ང་ཚོ་ཀླད་པ་ཟེར་དུས་ཙམ་པ་ནེ་རོ་སའེན་སི་གི་ཀླད་པ་ཅིག་ཕྲ་ཕུང་ཐེར་འབུམ་ཅིག་གི་ལས་ཀ་མཉམ་དུ་བྱེད་བསྡད་ཀྱི་ཡོད་པ། དེ་ཡང་དབང་རྩ་ཕྲ་ཕུང་ཅིག་གི་ལས་ཀ་བྱས་ནས་ནི་ཀླད་པ་དེ་གྲུབ་ཆ་དེ་འདྲ་ཅིག་གྲུབ་ཀྱི་ཡོད་པ། ངས་ད་ལྟ་དེ་བི་ཌིའོ་དེ་འདྲ་ཅིག་ནས་མར་གསལ་སྟོན་བྱས་ན་དེ་འདྲའི་ཅིག་མཐོང་ཐུབ་ཡ་འདྲ་བོ་ཅིག་རེད། འདི་ཡིན་ཙང་ད་སྤྱིར་བཏང་ཀླད་པ་གི་ནང་ལོགས་ཀྱི་དབང་རྩ་ཕྲ་ཕུང་དེ་ཚོ་གི་ལས་ཀ་བྱེད་སྟངས་དེ་ནང་ལོགས་ནས་ཅིག་ཌེན་ཌྲའིཊ་ཟེར་དང་ཨེག་ཛོན་ཟེར་བརྒྱུད་ནས་མར་གློག་དང་ཁ་ལས་ར་བརྒྱུད་ནས་སིག་ནལ་དང་བརྡ་འཕྲིན་དེ་བཏང་སྟངས་བྱས། ཨ་ནི་རྫས་ཀྱི་ཡ་གི་ཝེ་སི་ཀལ་བྱས་ནས་མི་གི་ཀླད་རྩ་གི་དབང་རྩ་གཉིས་ཀྱི་ཌེན་ཌྲའིཊ་གི་བར་མཚམས་ལ་ཡང་ནེ་རོ་སི་ནེབ་སི་ཟེར་ཡ་ཅིག་གི་ཐུག་ཀ་ཅིག་ཡོད་རེད། དེ་མཚམས་ལ་ཡང་ད་མར་རྫས་དང་གློག་གི་བརྡ་སྦྱོར་སྤྲད་སྟངས་དང་དེའི་ཐོག་ནས་ནི་ཡ་གི་ཨ་མི་ཌ་ལ་ནང་ལ་སླེབས་བྱས་འདི་གི་དྲན་པ་དང་ ཚོར་བ་དང་མྱོང་བ་ག་རེ་ཡོང་གི་ཡོད་པ་དེ་ག་ཚང་མ་གང་ལྟར་དྲན་འཛིན་མ་ལག་དེ་ནང་ལ་ཡ་གནས་ཚུལ་དེ་ག་འདྲ་སླེབས་ཀྱི་ཡོད་པ་དེ་ཚོ་གི་ཐོག་ལ་ཞུ་གི་ཡོད། དེ་ཡིན་ཙང་འདི་གཙོ་ཆེ་ཤོས་དེ་ད་ག་འདྲ་ཡོང་བསྡད་ཀྱི་ཡོད་ཟེར་ན། ང་ཚོ་དྲན་པ་དང་གོ་རྟོགས་དང་བསམ་བློ་གཏོང་ས་ཟེར་འདི་ཚོ་ཚང་མ་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨིན་ཕོར་མེ་ཤིན་ཅིག་ཆགས་བསྡད་ཀྱི་ཡོད་རེད། གནས་ཚུལ་Your memories. གནས་ཚུལ་ཨིན་ཕོར་མེ་ཤིན་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་དྲན་པ་ཟེར་དུས་ཅིག་ནང་ལོགས་ལ་ཡི་གེ་ལ་ཡང་ཅིག་གནས་ཆས་བཟོ་འདྲ་ཅིག་མེ་མོ་རི་ཟེར་གྱི་ཡོད་རེད། ད་མེ་མོ་རི་ང་ཚོ་དྲན་པ་དང་ཚོར་བ་དང་ཅིག་གོ་རྟོགས་དང་ཅིག་ཅིག་ཟེར་མཁན་དེ་ཡི་གེ་ཀླད་པ་གི་ནང་ལོགས་ལ་ཅིག་གནས་ཁ་འདྲ་པོ་གནས་ཆས་འདྲ་པོ་ཅིག་ནང་ལ་སི་ཊོར་བྱས་ཏེ་ཡང་ཅིག་ཕུང་གསོག་བརྒྱབ་ནས་ཡི་གེ་ཡང་ཉར་ཚགས་བྱས་ནས་དང་པོ་ནས་ཡོད་བསྡད་པ་འདྲ་པོ། ཅིག་དབང་རྩ་ཕྲ་ཕུང་འདི་ཚང་མ་ཅིག་གནས་ཆས་ཀྱི་བཟོ་འདྲ་ཅིག་ཡིན་པ་བཟོ་འདྲ་བྱས། དེ་ནང་ལ་ཅིག་ཆུ་འདྲ་ཅིག་བླུགས་བཞག་པ་བཟོ་འདྲ། ཨ་ནི་དྲན་པ་དང་དེ་ག་ཚང་མ་བློ་སྦྱོང་དང་ཤེས་ཡོན་དང་དེ་ག་ཚང་མ་དེ་ནང་ལ་ཡ། ཅིག་གནས་ཆས་ནང་ལ་ཡ་ཅ་ལག་བླུགས་བཞག་པ་བཟོ་འདྲ་དེ་འདྲས་མ་ཡིན་པ་བྱས། དེ་ག་འདྲས་ཡོང་གི་ཡོད་ཟེར་ན། ད་ངས་འདི་ནས་མར་བི་ཌི་ཡོ་དེ་བསྟན་གི་བསྟན་གི་མར་འགྲེལ་བཤད་རྒྱག་གི་ཡིན། Your memories are not stored inside your brain. A growing body of scientific evidence suggests that the neurons in our brain and heart function not as storage container. དེ་ལྟར་ང་ཚོ་ད་དྲན་པ་གི་ཉར་ཚགས་བྱེད་ཡ་དང་ཡི་གེ་ནང་ལ་ཡ་གནས་ཚུལ་ཕྱི་ལོགས་ནས་ཡར་ཡོང་གི་ཡོད་ན་གནས་ཚུལ་ག་རེ་ཡོང་གི་ཡོད་ན་ཡང་དེ་ག་ཚང་མ་ཡི་གེ་ནང་ལ་སི་ཊོར་བྱས་ཏེ་གནས་ཆས་འདྲ་བོ་ཅིག་ནང་ལ་ཡར་བླུགས་ནས་ཡི་གེ་ཡོད་བསྡད་པ་བཟོ་འདྲ་དེ་འདྲའི་བསམ་བློ་བཏང་ཡ་མ་རེད། དེ་ཕ་གིའི་ནང་ལ་ཅིག་ཉར་ཚགས་བྱེད་བསྡད་པ་བཟོ་འདྲ། དེ་འདྲ་གི་སྐད་ཆ་མ་རེད། འདི་ག་རེ་རེད་ཟེར་ན་ང་ཚོ་ཀླད་པ་གི་དབང་རྩ་ཕྲ་ཕུང་འདི་ཚོ་ཕྲ་བ་ཕྲ་བ་ཁོ་གི་གློག་དང་ཁ་ལས་ར་བའི་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད། ཕ་གིའི་ནང་ལ་ག་རེ་ཡོང་བསྡད་ཡོད་ཟེར་ན་ཁོན་ཊམ་ཕིལ་ཟེར་མཁན་ཅིག་གི། ཁོན་ཊམ་ཟེར་ན་ད་ང་ཚོ་ཚད་རྡུལ་གྱི་ཕྲ་བའི་གློག་དང་ཝེ་ལེབ་ཀྱི་ཆ་ནས་ཕིལ་ཟེར་དེ་ཁོ་རང་གི་ཁུལ་འདྲ་བོ་ཅིག་གི་གནས་ཚུལ་ག་རེ་ཡིན་ན་ཚུར་འགྱུར་ཐུབ་ཡག་གི་ཁོན་ཊམ་ཕིལ་ཟེར་ཅིག་ཡོང་གི་ཡོད་རེད། དེ་ནང་ལ་གནས་ཚུལ་ག་རེ་ག་རེ་སླེབས་པ་ཡིན་ན་ཚང་མ་ཚུར་འགྱུར་གྱི་ཡོད་པ་ཅིག་གནས་ཚུལ་ག་རེ་ཡོང་གི་ཡོད་པ་ཁྱེད་རང་སྔོན་ལ་བློ་སྦྱོང་ག་རེ་བྱེད་ཀྱི་ཡོད་པ་གོ་རྟོགས་ག་རེ་ཡོད་པ་གནས་ཚུལ་ག་རེ་བྱུང་བ་ཡིན་ན་ཕ་གིའི་ནང་ལ་ཤར་བསྡད་པ་བཟོ་འདྲ་ཅིག་ཕ་གིའི་ནང་ལ་ཁོ་རང་ལ་ཡང་ཁྱད་ཆོས་ཐུན་མོང་མ་ཡིན་པ་གི་མགོ་རྙོག་པོ་ཅིག་དང་རེད་དེ། ཡིན་ན་ཁོ་རང་ལ་ཡང་ཁྱད་ཆོས་ག་རེ་ཡོད་ཟེར་ན་དེ་གའི་ཚང་མ་གནས་ཚུལ་དེ་ཚོ་ཁ་ཐུག་ཁ་ཐུག་ཚུར་འགྱུར་ཐུབ་ཡ་དང་ཉར་ཐུབ་ཡ་དང་ཤར་ཐུབ་ཡ་གི་ཁོན་ཊམ་ཕིལ་ཟེར་མཁན་དེ་ལ་ཡང་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། But as biological antennas. They are soft, sophisticated receivers that tune into the place in the quantum field, the divine matrix, where our memories actually reside. This is no longer དེ་ཚོ་ང་ཚོ་གི་རྩ་བའི་ཅིག་ཀླད་པ་ནང་ལ་ཡང་དབང་རྩ་ཕྲ་ཕུང་ཐེར་འབུམ་མང་པོ་གི་མཉམ་དུ་ལས་ཀ་བྱས་ཏེ་ནེ་རོ་སི་ནེབ་ཟེར་ཡ་དང་ནེ་རོ་ཊེ་རན་སི་མི་ཊར་ཟེར་ཡ་འདི་ཚོ་གི་ལས་ཀ་བྱེད་སྟངས་དེ་ཁོ་དང་པོ་ནས་ཕ་གིའི་ཅིག་གནས་ཚུལ་ཚང་མ་ཕ་གིའི་ནང་ལ་ཡར་འཇུག་བྱས་ནས་ཕ་གིར་བསགས་བསྡད་པ་བཟོ་འདྲ་དེ་འདྲ་མ་ཡིན། དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡང་ཁ་ཤས་ཀྱིས་ཀླད་པའི་ཅིག་རྫས་རྡུལ་མང་རུ་མང་འགྲོ་སྒོ་ཆེར་འགྲོ་དགོས་རེད་ཟེར་མང་པོ་དགོས་ཟེར་ཡ་དེ་མ་རེད། ཕ་གིའི་ནང་ལ་ཁོ་རང་གི་ཤར་ཐུབ་ཡ་གི་རྡུལ་ཕྲན་ཅིག་གི་གློག་གི་ཚད་རྡུལ་གྱི་ནང་ལོགས་ལ་ཡང་ལས་ཀ་དེ་ག་ཚང་མ་འགྱུར་ཐུབ་ཡག་གི་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་འདུག་དེ་ཡིན་ཙང་གནས་ཚུལ་འདི་གི་ཨ་ནི་ཚང་མ་གཏོང་ལེན་བྱེད་ཡ་དང་འཁོར་བསྡུ་བྱེད་ཡ་དང་ཨ་ནི་ཉར་ཚགས་བྱེད་ཡ་དང་གནས་ཚུལ་ཚང་མ་ཁོང་ཚོ་གི་མདུན་དེ་ཉར་ཡར་ལེན་པའི་བཟོ་འདྲ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་དཔེ་འདྲ་བོ་ཅིག་ཆ་བཞག་པ། Just a theory. Engineers are now designing the next generation of computer chips based on this principle. ད་འདི་ཚོ་གི་གཞི་དེ་འདྲ་ཅིག་ལ་བཞག་ནས་ད་ང་ཚོ་ཅིག་ཌི་ཛའི་ནར་ཟེར་ནས་ཁོང་ཚོ་གི་ཀླད་པ་ལ་དཔེ་བལྟས་བྱས། ཀླད་པ་གི་ལས་ཀ་བྱེད་སྟངས་དང་དབང་རྩ་ཕྲ་ཕུང་གི་ཐོག་ནས་བསམ་བློ་འཁོར་བྱེད་དང་དྲན་པ་དང་གོ་རྟོགས་དང་འདི་ཚོ་ག་རེ་ཡོང་གི་ཡོད་པ་འདི་ཚོ་ལ་གཞི་བཞག་བྱས་ནས་ཁོང་ཚོ་གི་ཕྱི་ལོགས་ལ་ཡང་ཀམ་པུ་ཊར་ཅིབ། དེང་སང་ཡར་རྒྱས་ཆེན་པོ་འགྲོ་དེ་ཡང་ད་ཅེཊ་ཇི་པི་ཊི་ཟེར་ཡ་འདྲ་དང་ Artificial Intelligence ཟེར་འདི་ཚོ་ནང་གི་ད་འཕེལ་རྒྱས་དེ་ག་འདྲ་འགྲོ་གི་ཡོད་ཟེར་ན། ད་ལྟ་ཀླད་པ་གི་ལས་ཀ་བྱེད་སྟངས་དེ་གཞི་བཞག་ནས་ཀོན་ཊམ་མེ་ཀ་ནིག་གི་ཀོན་ཊམ་ཕིལ་དེ་ནང་ལ་ཤར་སྟངས་དང་ལས་ཀ་བྱེད་སྟངས་དེ་ག་རེ་བྱེད་ཀྱི་ཡོད་པ་དེ་གཞི་ལ་བཞག་ནས། འདི་ཁོང་ཚོ་གི་ད་ཀམ་པུ་ཊར་ཅིབ་ཚད་མཐོན་པོ་དེ་འདྲ་མང་པོ་བཟོ་གི་ཡོད་རེད། ད་བཟོ་ལྟ་ལ་དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ལྟ་དེ་དཔེ་འདི་འདྲ་བོ་ཅིག་རེད། Using a single droplet of structured water. དཔེར་ན་ཆུ་ནང་ལ་ཡང་ཆུ་ཐིགས་པ་གཅིག་མར་ཟགས་པ་ཡིན་ན། ཆུ་ཁོ་རང་ལྷིང་ནས་བསྡད་བསྡད་པའི་གི་ནང་ལ་ཆུ་ཐིགས་པ་གཅིག་མར་ཟགས་པ་ཡིན་ན། ཆུ་ཐིགས་པ་གཅིག་མར་བརྒྱབ་སྟེ། ཐིགས་པ་འདི་གི་ཨ་ནི་ཆུ་ཁོ་རང་ནང་ལ་གནས་ཚུལ་དེ་འདྲའི་གང་ཡང་ཡོད་མ་རེད་དེ། ཐིགས་པ་དེ་མར་ཟགས་པ་དང་། ཕ་གི་ནང་ལ་ཁོ་རང་གི་ལེབ་བསྐྲུན་ཡ་དང་ཕ་གི་གི་གནས་ཚུལ་ཁོ་རང་གསར་པ་ཅིག་གནས་ཚུལ་ག་རེ་བྱུང་ཡོད་པ་དེ་ག་ཚང་མ་མ་གི་ནང་ལ་གནས་ཚུལ་ཅིག་ཡང་དེ་ཡོང་གི་རེད་བ། ཆུ་ཡར་འཕར་ཡ་དང་འཐོར་ཡ་དང་དེ་འདྲ་གི་གནས་ཚུལ་མང་པོ་ཅིག་མ་གི་ནང་ལ་ཤར་ཡོང་གི་རེད། གནས་ཚུལ་གསར་པ་ག་རེ་བྱུང་བ་ཡིན་ན་ཆུ་ནང་ལ་མ་གི་རི་མོ་དང་ལེབ་དང་དེ་ག་ཚང་མ་སྐྲུན་སྟངས་ཀྱི་གསར་པ་ཞིག་ཆགས་ཡོང་གི་རེད་བ། འོ་དཔེ་འདི་ནང་བཞིན་བྱས་ནས། They discovered that the information was not being stored in the water itself, but བྱས་ཙང་ད་ལྟ་གནས་ཚུལ་ཆུ་གཅིག་ནང་ལ་ཆུ་ཐིགས་པ་ཅིག་མར་ཟགས་པ་ཡིན་ན། དེ་མར་ཟགས་བསྡད་པའི་འོག་གི་རི་མོ་ག་རེ་ཤར་གྱི་ཡོད་པ་དང་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ག་ཚང་མ་སྔོན་ལ་ནི་ཕ་གི་ནང་ལ་ཆུ་ནང་ལ་ཡོད་མ་རེད་བ། སྔོན་ལ་དང་པོ་ཆུ་ནང་ལ་ཉར་བསྡད་པ་གསོག་བསྡད་པ་བཟོ་འདྲ་དེ་འདྲ་ཡོད་མ་རེད་དེ། ཆུ་ཐིགས་པ་དེ་མར་ཟགས་པ་དང་གནས་ཚུལ་ཚང་མ་ཁོ་རང་འཆར་ཐུབ་ཡག་གི་གྲུབ་ཐུབ་ཡག་གི་མ་གི་ཆུ་ནང་ལ་ཁོ་རང་ཆེ་ཆེ་ཅིག་ཡོད་རེད་བ། དེ་བཟོ་འདྲ་ཅིག་ང་ཚོ་གི་ཀླད་པ་ནང་ལ་ཡང་ཀོན་ཊམ་ཕིལ་ཟེར་གི་དེ་ནང་ལ་མ་གི་གི་ནེ་རོ་ཊྲན་སི་མི་ཊར་དེ་ཚོ་ཡར་མར་བརྒྱུད་ཡོང་དུས་གནས་ཚུལ་སླེབས་པ་དང་ནི་ཁོ་རང་མ་གི་འཆར་ཐུབ་ཡག་གི་ཆ་རྐྱེན་དེ་མ་གི་ཁོ་རང་གི་རྡུལ་གྱི་ཆེ་ཆུང་ནང་ལ་ཡང་རླབས་ཀྱི་རྡུལ་དང་རླབས་ཀྱི་ཆེ་ཆུང་ནང་ལ་ཡང་ཁོ་རང་རང་ཆས་སུ་ཡོད་བསྡད་པ་དེ་འདྲ་རེད། དཔེར་ན་ཆུ་ནང་ལ་དེ་འདྲ་མར་ཟགས་དེ་གནས་ཚུལ་ཚང་མ་ཤར་ཐུབ་ཡག་གི་ཆུ་ནང་ལ་ཆེ་ཆུང་འདུག་བ། དེ་ཚོ་ཚང་མ་གནས་ཚུལ་ཁ་ཐུག་ཁ་ཐུག་ཡོང་རྒྱུ་རེད་འདུག་བ་ཟེར་འོ་དེ་དཔེ་བཤད་ཀྱི་ཡོད་རེད། In a field linked to it. Just like that chip, your ནི། དེ་ག་ནང་བཞིན་ད་ང་ཚོ་ཀམ་པུ་ཊར་ཅིབ་དེ་ཚོ་བཟོ་དུས་ཙམ་པ། ཅིབ་མ་གི་སྒྲིག་སྟངས་ཀྱི་ཆེ་ཆུང་དེ་ག་ཚང་མ་སྒྲིག་བྱས་ཨ་ནི་སྒང་ལ་ཡང་གནས་ཚུལ་གསར་པ་ག་རེ་ཡོང་གི་ཡོད་པ་དེ་ག་ཚང་མ་ཕྱི་ལོགས་ཀྱི་གནས་ཚུལ་ག་རེ་ཡོད་པ་གནས་ཚུལ་འདི་མ་འོངས་ཀྱི་གནས་ཚུལ་ག་རེ་ཡོད་པ་དེ་ཨ་ནི་མ་གི་ཅིབ་དེ་ལ་ཡང་གློག་དང་ཁ་ལག་རག་པའི་ཐོག་ནས་ར་སྤྲད་ནས་ད་ཅིབ་དེ་གི་ང་ཚོས་ག་པར་བཞག་ཡིན་ན་མི་གི་ཀླད་པ་ནང་ལ་བཅུག་གི་ཡིན་ན་ག་པར་བཅུག་གི་ཡིན་ན་ཅིབ་དེ་གི་མི་ནང་བཞིན་ཀླད་པ་ནང་བཞིན་བསམ་བློ་བཏང་ཐུབ་ཡ་དང་ཆེ་ཆུང་དེ་ག་ཚང་མ་ངེས་ཐུབ་ནས་དེང་སང་མི་ཚེ་བཅོས་རིག་དང་དེ་ག་ཚང་མ་དཔེ་ལྟ་ས་དེ་གཞི་རྒྱག་ས་དེ་ང་ཚོ་ཀླད་པ་གི་ལས་ཀ་བྱེད་སྟངས་དེ་ལ་གཞི་རྒྱག་ནས་དེ་ག་ཚད་མཐོན་པོ་འགྲོ་བསྡད་ཀྱི་ཡོད་རེད་ཟེར་ད་ཁོ་ཚོ་མ་ཤེས་ཀྱི་ DNA is a living antenna, constantly receiving and transmitting information from the vast unseen world around you, connecting you to a universal library of དེ་དག་གནས་ཚུལ་དེ་ག་ཚང་མ་ང་ཚོ་ཡོང་ཐུབ་ཡ་དེ། འཇིག་རྟེན་ཁམས་ཀྱི་གནས་ཚུལ་མང་པོ་ཅིག་ད་ང་ཚོ་མི་ཚེ་བཅོས་རིག་གི་ཐོག་ནས་ག་ཚོད་ཅིག་གི་ཚུལ་དེང་སང་ཚད་མཐོན་པོ་དང་ཧ་ལམ་ད་ཀླད་པ་ནང་བཞིན་གཅིག་པ་ད་ཡོང་ཐུབ་ཀྱི་མ་རེད་དེ། ག་ལ་གང་འཚམ་གྱི་ཁོ་ཚོ་གོ་རྟོགས་དང་ཁོ་རང་ཁོ་རང་ཚོ་སྔས་མ་དང་མི་འདྲ་བ་ད་ཁོ་རང་ཁོ་རང་ཚོ་གི་རང་སྦྱོང་བྱེད་ཐུབ་ཡ། ཁོ་རང་ཁོ་རང་ཚོ་གི་བརྒྱ་ཆ་10་ཙམ་ཅིག་ཕར་བཅུག་པ་ཡིན་ན། 20 30་ཁོ་རང་ཚོ་གི་སྦྱངས་ནས་ཚུར་ཤེས་ཡོང་བ། མི་གིས་མ་ཤེས་པ་མི་གིས་མ་ཤེས་པ་མང་པོ་ཅིག་ཁོ་རང་གི་གསར་པ་ཁོ་རང་ཁོ་རང་གི་ཤེས་ཡོང་བ། མ་འོངས་པ་ལ་ཡང་ཅིག་མི་ཚེ་བཅོས་རིག་དང་འདི་འདྲའི་ཐོག་ནས་ང་ཚོ་འགྲོ་བ་མི་གི་ལས་ཀ་དང་། དེ་ཆེད་ལས་དེ་ག་ཚང་མ་འཕྲོག་འགྲོ་ཡ་དང་ཚུར་དབང་སྒྱུར་བྱེད་ཡ་གི་ད་ཞེད་སྣང་དངངས་སྐྲག་བྱེད་དེ་གི་མཚམས་འདི་འདྲའི་བར་དུ་སླེབས་ཡ་དེ། ད་ཁོང་ཚོ་གི་ད་ལྟ་ཀླད་པ་དེ་ལ་ཡང་དཔེ་ལྟ་བྱས་ནས་འདི་གི་ཆེ་ཆེ་དེ་ག་ཚང་མ་ཕྱི་ལོགས་ལ་ཡ་ཅིབ་དང་དེ་འདྲའི་ནང་ལ་བཙུགས། ཅིབ་ཟེར་ད་ལྟ་ང་ཚོ་སི་པའི་ནལ་ཀོཌ་ཟེར་མི་གི་རྒྱབ་ལོགས་ཀྱི་ཀླད་པ་རྒྱུངས་པ་དེ་འདྲའི་ནང་ལ་བཅུག་ནས་མི་གི་གནས་ཚུལ་དེ་ཚོ་ཕར་འཕྲུལ་འཁོར་ནང་ལ་བཏང་ཡ། འཕྲུལ་འཁོར་ནང་ནས་མི་གི་ལ་ཅིག་ཚུར་འབྲེལ་བ་བྱེད་ཡ་དང་འཕྲུལ་འཁོར་ནས་འཕྲུལ་འཁོར་བར་གྱི་གནས་ཚུལ་མང་པོ་ཅིག་ཤེས་ཡོང་ཡ། ཨ་ནི་དེང་སང་ཅིག་དགེ་རྒན་དང་ནི་གཞན་པ་དེ་ཚོ་བླ་མ་དང་སངས་རྒྱས་ད་ཧ་ལམ་མ་ཟེར་ན་སངས་རྒྱས་ཀྱི་གོ་རྟོགས་དེ་ག་ཚང་མ་ད་ཅིག་མི་ཚེ་བཅོས་རིག་གི་ཐོག་ནས་སྟོན་ཐུབ་ཡ་འདྲ་བོ། དེ་འདྲ་ཆགས་ཡོང་གི་ཡོད་རེད། སངས་རྒྱས་གཉིས་པ་ལྟ་བུ་ནང་བཞིན་ཆགས་ཡོང་གི་ཡོད་རེད། དེ་ཆགས་ཡོང་དུས་ད་ང་ཚོ་གི་དོགས་པ་སྐྱེ་དགོས་ཡ་དང་དོགས་སློང་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་ན། ང་ཚོ་གི་ཤེས་པ་གསལ་རིག་ཅིག་གིས་སྐྱེ་བ་སྔ་ཕྱི་ནས་མར་རིགས་འདྲ་སྔ་ཕྱི་བརྒྱུད་ནས་ཁོ་ ཁོ་རང་ཁོ་རང་ཅིག་གིས་ཅིག་ཡོང་གི་ཡོད་ཟེར་བསྡད་པ་དེ་ལ་ཡང་ད་གནད་ཆེ་ཚབས་ཆེན་པོ་ཅིག་ལབ་ཀྱི་ཡོད་པ་དང་དོགས་པ་ཚབས་ཆེན་པོ་ཅིག་སློང་ཡོང་གི་ཡོད་པ། ཁོ་དེ་འདྲ་ཡིན་ན་ད་མི་གི་ཅིག་ཕ་གི་ཨར་ཊི་ཕི་ཤལ་འདྲ་བོ་ཅིག་གི་ཅི་མི་ཡ་ཅིག་གི་འཕྲུལ་འཁོར་གི་ཐོག་ལ་བཟོ་ཡོང་དུས་དེ་དང་འདྲ་བོ་ཅིག་བཟོ་ཡོང་དུས་དེ་གི་ལས་ཀ་ཆ་ཚང་ཅིག་བྱས་ཡོང་དུས་ག་ན། གང་ལ་གང་འཚམ་གྱིས་ང་ཚོ་དེ་ཤེས་པ་ཟེར་མཁན་འདི་ཚོ་ཅིག་གློག་དང་རྫས་ཀྱི་རྡུལ་གྱི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་བསྐྲུན་ཡོང་བ་དང་གོ་རྟོགས་དང་མེ་མོ་རི་ཟེར་ཡག་གི་དྲན་པ་དང་གོ་རྟོགས་ཟེར་ཡག་འདི་ཚོ་ཅིག་རྫས་དང་གློག་གི་འདུ་འཕྲོད་ལ་བརྟེན་ནས་བསྒྲིགས་ནས་ཡོང་ཐུབ་ཀྱི་ཡོད་པས། ད་དེ་བརྒྱ་ཆ་དུ་མ་ཟེར་བརྒྱ་ཆ་50་60་སླེབས་ཚར་བ་འདྲ་བོ་དེ་རེད། དེ་ཙང་ད་ང་ཚོ་གི་ག་ཚོད་མི་ག་ཚོད་བྱས་ནས་ཁྲིམས་འཛིན་བྱས་པ་ཡིན་ན་ཁོ་བོད་སྐད་ནི་དངོས་པོ་རང་གི་ཁ་གྲགས་ནས་ལས་ཀ་བྱེད་ཡོང་གི་ཡོད་རེད། ཁོ་ཚོ་རྐང་བཙུགས་ནས་ཅིག་སྐྱེ་བ་སྔ་ཕྱི་འདུག་དང་མི་འདུག་གི་རྣམ་གཞག་གི་བསྒྲུབས་ནས་ཁོ་ཚོ་ལ་སྐྱེ་བ་སྔ་ཕྱི་ཡོད་དང་ཕན་ཐོགས་དང་མེད་ན་གནོད་བྱེད་དང་དེ་འདྲ་གི་མི་སྒྲུབ་གི་མ་རེད་དེ། ཁོ་རང་ཚོ་གི་དངོས་པོ་གི་ཁྱད་ཆོས་དེ་ཡ་ཚན་རིག་ལག་རྩལ་གི་ཐོག་ནས་བསྟན་ཡོང་དུས་ཤུགས་མ་ཐུབ་གི་ང་ཚོ་གི་ལྟ་གྲུབ་འདི་ཚོ་ལ་ཡང་གནོད་ཡོང་ཡ་དང་ཉེན་ཁ་ཚ་པོ་ཅིག་མེད་པ་དང་ཚང་མ་གི་མཁན་པོ་དགེ་བཤེས་ཚོ་གི་དོ་སྣང་སྤྲད་དགོས་ཡ་དང་གདོང་ལེན་བྱེད་དགོས་ཡ་དང་འདི་ཚོ་ལ་ཡང་ཕྱི་མ་དྲག་དང་སྔ་དྲག་མེད་པ། དེ་ལོ་མ་རྩ་ཆེན་གྱི་འདི་ཚོ་བཤད་བསྡད་པ་དེ་ཉེས་པ་དེ་མ་ཡིན་པ། ཁོ་རང་ཚན་རིག་དར་རྒྱས་ཉིན་རེ་ནས་ཉིན་རེ་ཡར་རྒྱས་ཆེན་པོ་འགྲོ་བསྡད་པ་འདི་གི་ང་ཚོ་ལ་ཡང་ཅིག་ཁ་ཐུག་ཚུར་སྒོ་རྡུང་གི་ཡོད་པ། འདི་འདྲ་ཅིག་གི་གནས་ཚུལ་ཞིག་ཆགས་བསྡད་ཀྱི་ཡོད་རེད། ངས་དེ་བཤད་བསྡད་ཀྱི་ཡོད། དེ་བཤད་ཡ་དེ་ཡང་ཅིག་ཁྱེད་རང་དགེ་བཤེས་མཁན་པོ་ཡིན་ཙང་། ཆོས་པ་ཅིག་ཡིན་ཙང་ན་བཟའ་དེ་འདྲ་ཅིག་གྱོན་བསྡད་ཀྱི་ཡོད་ཙང་བཤད་རུང་གི་མ་རེད་ཟེར་ལབ་མཁན་མང་པོ་ཞིག་འདུག་སྟེ། ངས་བྱས་པ་ཡིན་ན་མཁན་པོ་དགེ་བཤེས་ཆོས་པ་ཡིན་མཁན་དེ་གི་གནས་ཚུལ་ག་རེ་ཡིན་ན་གནས་ཚུལ་བདེན་པ་དྲང་པོ་དེ་བཤད་བཞག་ན་ཉེས་པ་ཡོད་ཀྱི་མ་རེད་བསམ་གྱི་ཡོད། ག་ཟེར་ན་བླ་མ་ཆོས་པ་དྲང་པོ་ཟེར་མཁན་དེ་དྲང་པོ་བཤད་དགོས་ཡ་དང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་བཤད་དགོས་ཡ་དེ་ལས་འགན་རེད་མ་གཏོགས། སོ་སོ་ལ་ཡང་དེ་གནོད་བྱེད་དང་རྐྱེན་ག་རེ་ཡོང་དེ་མར་འགན་སྲུང་བྱས་བསྡད་ཡ་དང་། དེ་གི་ཅིག་ཁྲིམས་འཛིན་བྱས་བསྡད་ཡ་དེ་ང་ཚོ་གི་ལས་འགན་མ་རེད་བསམ་ཡོད། དེ་བྱས་ཏེ་དྲང་པོ་དང་བདེན་པ་ལ་ཡང་བྱས་པ་ཡིན་ན་བླ་མ་གྲྭ་པ་ཚོ་གིས་ངེས་པར་དུ་བདེན་པ་དང་དྲང་པོ་དེ་བཤད་དགོས་ཡ་དེ་བླ་མ་གྲྭ་པ་ཚོ་གི་ཧ་ཅང་དུ་བིཤ་བསམ་པ་འདྲ་བོ་ཞིག་རེད་དེ་ལབ་ཀྱི་ཡོད། མང་པོ་ཅིག་གིས་ཁྱེད་རང་ན་བཟའ་དེ་འདྲ་མཁན་ཆོས་པ་དང་ནང་པ་དང་དེ་འདྲ་ཡིན་ཙང་དེ་ལ་ཞེན་ཁོག་བྱས་ནས་མར་འགན་སྲུང་བྱེད་དགོས་རེད་མ་གཞི་དངོས་ཡོད་གནས་ཚུལ་དེ་འདྲ་བཤད་བཞག་པ་ཡིན་ན་འགྲིག་གི་མ་རེད། དྲང་པོ་བཤད་བཞག་ན་འགྲིག་གི་མ་རེད་ཟེར། བྱས་ཙང་དྲང་པོ་དང་བདེན་པ་དང་འཚེ་བ་མེད་པ་དེ་ང་ཚོ་གི་ནང་པའི་ཆོས་ཀྱི་རྨང་གཞི་རེད་བསམ་ནས་གནས་ཚུལ་ག་རེ་ཡིན་པ་དེ་ཞུས་བཞག་པ་ཡིན་ན། ག་ཟེར་ན་ཅིག་རྨ་ཁ་དེ་མ་སོང་ན་རྨ་དེ་ག་ཚོད་མ་འགན་སྲུང་བྱེད་བསྡད་ན་ནང་ལོགས་འབུར་རྒྱག་བསྡད་ཀྱི་རེད་བ། གཉེན་པོ་དེ་མ་སོང་ན་མར་བཙིར་ནས་ག་གནོད་བྱེད་ག་ཡོད་ས་དེ་ལ་བགྲོ་གླེང་བྱས་གསལ་པོ་བཟོས། དེ་ནས་དེ་ལ་ཡང་ཟུར་ཚ་དང་ལན་གསར་པ་དང་དེ་ཚོ་ག་རེ་རྒྱག་ནས་བགྲོ་གླེང་གསར་པ་བྱས་གནོད་བྱེད་གསར་པ་ལ་ཡང་རིག་པ་གསར་པ་བཟོས། དེ་ཚོ་ཨ་ནི་ནང་པའི་ཆོས་ནང་ལ་ཡང་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་ཁ་གསབ་བྱེད་ཀྱི་བྱེད་ཀྱི་བྱེད་བྱས་ན་མ་འོངས་པ་ལ་གང་ལ་གང་འཚམ་ཅིག་ལ་ཡང་ནང་པའི་ཆོས་ཆགས་འགྲོ་གི་ཡོད་རེད། དེ་ང་ཚོ་དེང་རབས་ཀྱི་འགན་འདྲ་བོ་ཞིག་རེད་བསམ་གྱི་ཡོད། ཁོ་ཀླུ་སྒྲུབ་ཁོང་ཚོ་སྐབས་ཕེབས་པའི་སྐབས་སུ་ཁོ་རང་ཁོ་རང་ཚོ་གི་དྲང་བདེན་ངེས་བདེན་ག་རེ་བྱེད་དགོས་ཡོད་ན་ཤ་སེམས་བུ་སེམས་གཙང་མ་བཟོས་ནས་ཁོ་རང་ཚོ་གི་ལས་འགན་བསྒྲུབས་ཡོད་རེད། བོད་མཁས་པ་དེ་ཚོ་ཁོ་རང་ཁོ་རང་ཚོ་གི་རྩོད་པ་རྒྱག་དགོས་ཡ་དང་ཁོ་རང་ཁོ་རང་ཚོ་གི་སྐབས་དང་དེ་དང་དེའི་སྐབས་སུ་ཨབ་ཌེ་ཊི་ག་རེ་བྱེད་དགོས་ཡོད་ན་བགྲོ་གླེང་ག་རེ་བྱེད་དགོས་ཡོད་ན་དཔེ་ཆ་གསར་པ་ག་རེ་རྩོམ་དགོས་ཡོད་ན་ཁོ་རང་ཚོ་ཏག་ཏག་བྱས་བསྡད་ཡོད་རེད། ད་ཁོང་ཚོ་སྐབས་ལ་ཚན་རིག་གི་དེ་འདྲའི་ཤུགས་ཆེན་པོ་སླེབས་མེད། ད་ལྟ་ང་ཚོ་སྐབས་ལ་ཡང་ཚན་རིག་གི་ཤུགས་ང་ཤུགས་ཆེན་པོ་དེ་འདྲའི་སླེབས་ཡོང་དུས་སྒང་ལ་ང་ཚོ་གི་དེ་ལ་ཡང་ཕར་ཕེབས། ཨིན་ཇི་སྐད་ལ་མ་ན་ཆེ་ལེན་ཇི་དེ་བྱེད་མ་ཐུབ་པ་ཡིན་ན་ཨབ་ཌེ་ཊི་དེ་བྱེད་མ་ཐུབ་པ་ཡིན་ན། དེ་ནི་ཚུར་ཟ་ཡོང་ཡ་དང་སོ་སོ་ནད་མེད་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་རྣམ་པ་ཚོ་གི་སྐབས་དང་དེ་ལ་བསྟུན་བཞིན་པ་འདྲ་བྱས་ནས་བླ་མ་འཇིག་རྟེན་མགོན་པོ་གིས་ཡང་དེ་རིང་ཉིན་གཅིག་པའི་ཆོས་པ་དང་དགེ་བཤེས་དང་མཁན་པོ་ཞིག་བྱེད་དགོས་ཀྱི་རེད་ཟེར་ཡ་དེ། ང་ཚོ་དེ་གོ་ཤེས་དགོས་ཀྱི་འདུག་ཟེར་ངས་ཀྱིས་ཞུ་ཡ་དེ་འདྲ་བྱས། དེ་ནས་གཞན་པ་གས་ཞུ་ཡ་མི་འདུག་ཨ་ནི་བཀའ་དྲིན་ཆེ། རྗེས་ལ་རིམ་པས་རིམ་པས་ཞུ་ཆོག་བྱས།